སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་དྭངས་སྐྱེད་ཚད་ལྡན་བྱུང་བཞིན་པའི་ཐོག་ཕྱི་ཚེས་22ཉིན་ཨ་མི་རི་ཀའི་ནང་གི་བོད་མི་དང་དེ་མིན་དད་ལྡན་པ་ཡོངས་ནས་བརྟན་བཞུགས་འདེགས་འབུལ་ཞུ་རྒྱུ་ཡིན་འདུག། ཡུན་རིང་བོད་དོན་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་སྲིད་སྐྱོང་ཊིམ་ཝོལ་ཙི་ཨ་མི་རི་ཀའི་མང་གཙོ་ཚོགས་པའི་སྲིད་འཛིན་གཞོན་པའི་འོས་མིར་བདམས་འདུག། ཆོས་དབྱིངས་སྐྱིད་ལགས་ཨོ་ལིམ་པིག་འདུར་རྒྱུག་འགྲན་བསྡུར་ཁྲོད་རྒྱལ་ཁ་བྱུང་མེད་ཀྱང་བོད་ཕྱི་ནང་གཉིས་ནས་ཁོང་ལ་རྒྱབ་སྐྱོར་ཤུགས་ཆེ་ཞུས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151 ཤིང་འབྲུག་བོད་ཟླ་དྲུག་པ་ཕྱི་མའི་ཚེས་4དང་ཕྱི་ལོ་2024ཕྱི་ཟླ་8པའི་ཚེས་8གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ལོ་2024ཟླ་བ་8པའི་ཚེས་5ཉིན་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་བྱང་ཕྱོགས་ནས་དགའ་ལྡན་ཕོ་བྲང་ཡིག་ཚང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་ཕུད་དྭངས་སྐྱེད་ཚད་ལྡན་ཕེབས་ཞེས་པའི་གསལ་བསྒྲགས་ཤིག་སྤེལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་ཕུད་གཤག་བཅོས་ཀྱི་སྨན་པ་གཙོ་བོ་ནིའུ་ཡོག་གི་དམིགས་བསལ་གཤག་བཅོས་སྨན་ཁང་Hospital for Special Surgery ཡི་དར་མའི་ལུས་པོ་བསྐྱར་གསོ་དང་རུས་ཚིགས་གཤག་བཅོས་ཚན་པའི་འགན་འཛིན་སྨན་པ་ཌེ་ཝིད་མེ་མན་ལགས་གཟའ་མཇུག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་བཅར་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་ཕུད་ལ་བརྟག་དཔྱད་ཞུས་པ་དང་། ཞལ་སྒོའི་སྐྱོན་སྟངས་ཀྱི་གནས་སྟངས་ལ་ཞིབ་འཇུག་ཞུས་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་དྭངས་སྐྱེད་ཡག་པོ་ཡོང་བཞིན་ཡོད་པ་གསུངས་པ་ལུང་འདྲེན་ཞུས་འདུག། ད་དུང་སྨན་པ་ཌེ་ཝིད་མེ་མན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངོས་ནས་ཞལ་ཕུད་འགུལ་སྐྱོད་སླར་གསོའི་སྦྱོང་བརྡར་ལ་འབད་བརྩོན་ཆེན་པོ་གནང་བཞིན་ཡོད་པ་དང་། ཡར་རྒྱས་ཆེན་པོ་ཡོང་བཞིན་ཡོད་པ་གསུངས་པ་དང་སྦྲགས། ད་དུང་ཟླ་བ་6ནས་ལོ་གཅིག་བར་མུ་མཐུད་དེ་ལྟར་དྭངས་སྐྱེད་ཡག་པོ་ཡོང་བའི་འབད་བརྩོན་གནང་དགོས་པའི་གསོལ་འདེབས་ཞུས་པ་གསུངས་འདུག། བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གསལ་བསྒྲགས་ཤིག་གནང་འདུག་པ་དེའི་ནང་། ཕྱི་ཟླ་8པའི་ཚེས་22ཉིན་བྱང་ཨ་མི་རི་ཀའི་བོད་མི་ཡོངས་དང་སོག་པོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དང་ཡང་ཕྱི་རྒྱལ་བ་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཐོག་ཆོས་འབྲེལ་ཐུང་ཙམ་མཛད་རྒྱུ་ཡིན་པ་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ལྟའི་ཆ་ལ་ཡ་ཕོ་བྲང་ནས་ད་ཕྱི་ཟླ་8པའི་ཚེས་22ཀྱི་སྔ་དྲོ་ཉིན་མོ་དེ་དུས་ཚོད་དེ་འདྲ་ཅིག་མར་གསོལ་རས་གནང་སོང་། ད་དེ་ཡིན་དུས་ད་ལྟའི་ཆ་ལ་ཡ་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལ་ཡ་ད་ཕྱི་ཟླ་8པའི་ཚེས་22གཟའ་ཕུར་བུའི་སྔ་དྲོ་དེ་དེ་འདྲ་གསལ་བསྒྲགས་བྱས་བཞག་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྲོས་ཚོགས་གོང་འོག་གི་འཐུས་མི་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འགོ་བཙུགས་འདུག་ཅིང་། རྒྱ་གར་གྱི་བློན་ཆེན་ཁག་ཅིག་དང་གྲོས་ཚོགས་གོང་འོག་གི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་འདུག། གནས་ཚུལ་རྒྱས་པ་ལྡི་ལི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ལོ་2024ལོའི་ཟླ་བ་8པའི་ཚེས་5ནས་9བར་ཉིན་ལྔ་རིང་རྒྱ་གར་གྱི་སྔོན་རྩིས་གྲོས་ཚོགས་འཚོགས་བཞིན་ཡོད་པ་དང་བསྟུན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་སྣེ་ཁྲིད་པའི་བཙན་བྱོལ་བོད་མིའི་སྤྱི་འཐུས་རྒྱུན་ལས་ཁག་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་གྱི་ལས་འགུལ་ཞིག་འགོ་བཙུགས་ཤིང་། ཚོགས་མི་རྣམས་ཚོགས་ཆུང་གཉིས་སུ་བསྐྱོད་དེ། ཕྱི་ཚེས་5ནས་བཟུང་རྒྱ་དམར་གྱི་དབང་སྒྱུར་འོག་སུ་གནས་པའི་བོད་མིའི་གནས་སྟངས་ཚབས་ཆེན་ལ་རྒྱ་གར་གྱི་འགོ་ཁྲིད་ཚོའི་དོ་སྣང་འགུག་ཐབས་ཆེད་བོད་དོན་གྱི་ལས་འགུལ་སྤེལ་བཞིན་ཡོད་འདུག། གཙོ་བོ་འདི་ང་ཚོ་མར་བཅར་ཡག་གི་རྒྱུ་མཚན་འདྲ་བོ་དེ་གཙོ་བོ་དེ་རེད། ད་སྤྱི་འཐུས་མར་བཅར་ནས་ད་ལྟ་ང་ཚོ་རྒྱ་གར་གྱི་གྲོས་ཚོགས་ད་ང་ཚོ་ལོ་ལྔ་ལྔ་མཚམས་ལ་འོས་བསྡུ་བྱེད་དགོས་རེད་བ། དེ་གི་རྗེས་འབྲས་ཀྱི་ཐོག་ནས་ད་ང་ཚོ་རྒྱ་གར་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཡོད་རེད། རྒྱ་གར་གྱི་ཆབ་སྲིད་ཚོགས་པ་ཚང་མ་གི་ནང་ལོགས་ཀྱི་འཐུས་མི་ཡོད་མཁན་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ང་ཚོ་ད་སླར་གསོ་བྱེད་དགོས་རེད། ད་སྐབས་རེ་རེ་ལོ་ལྔ་ལྔ་མཚམས་ལ་རྫོགས་འགྲོ་དགོས་རེད་བ། གཙོ་བོ་དམིགས་ཡུལ་གཅིག་དེ་རེད། གཉིས་པ་དེ་ང་ཚོ་བོད་ནང་གི་གནས་སྟངས་དེ་ཚོ་སྙན་སེང་ཞུ་ཡ་དང་དེ་འདྲ་གི་ཐོག་ནས་ད་ལྟ་རྒྱ་གར་ནང་ལ་ད་ང་ཚོ་གི་བོད་དོན་ཐུགས་སྣང་གནང་མཁན་རེད། ཨ་ནི་ད་ག་ནང་བཞིན་གྱི་དེ་རིང་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་ནང་ལོགས་ལ་ད་འཐུས་མི་གསར་པ་མང་པོ་སླེབས་བསྡད་ཡོད་རེད། དེ་ཚོ་ཅིག་མཇལ་འཕྲད་བྱེད་ཐུབ་ཡ་གི་ཐབས་ཤེས་གཏོང་ཡ། ཟླ་བ་8པའི་ཚེས་7གྱི་དགོང་མོར་ཆུ་ཚོད་7པ་ནས་9དང་ཕྱེད་ཀའི་ཙམ་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་བྱས་པ་དང་བསྟུན། ཚོགས་མི་རྣམ་པར་དགོང་དྲོའི་གསོལ་སྟོན་ཞིག་གོ་སྒྲིག་གནང་འདུག། མཛད་སྒོ་དེའི་ཐོག་རྒྱ་གར་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་ཤྲི་སུ་ཇིད་ཀུ་མར་ལགས་སུ་ཐུགས་རྗེ་ལེགས་འབུལ་དང་། ཚོགས་གཙོ་གསར་པ་སྐུ་ཞབས་ཤྲི་བྷར་ཏུ་ཧ་རི་མེ་ཧ་ཏབ་ལགས་དང་སྐུ་ཞབས་ཤྲི་ཏ་པིར་གའོ་ལགས་གཉིས་སུ་འཚམས་འདྲི་ཞུས་སོང་། ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་ཤྲི་སུ་ཇིད་ཀུ་མར་ལགས་དང་བཀའ་མོལ་ཞུས་སྐབས། It's good to interact with the Tibetan delegation. བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་བཙན་བྱོལ་བོད་མིའི་སྤྱི་འཐུས་རྒྱུན་ལས་ཁག་བཅས་དང་མཇལ་འཕྲད་བྱེད་རྒྱུ་བྱུང་བར་དགའ་པོ་བྱུང་། འདས་པའི་དུས་སུའང་ང་ཚོ་བོད་ཀྱི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་མང་པོ་བྱུང་མྱོང་། རྒྱ་གར་གྲོས་ཚོགས་ནང་བོད་དོན་གྱི་སྐོར་ལ་འབྲེལ་མོལ་བྱེད་མཁན་གྱི་རྒྱ་གར་གྱི་ཚོགས་པ་ཁག་ཞིག་གི་འཐུས་མི་ཡིན་པའི་ཆ་ནས། ངོས་ཀྱིས་བོད་དོན་ཐོག་ལ་རྒྱབ་སྐྱོར་ཆ་ཚང་ཡོད་པ་དང་། མ་འོངས་པར་ཡང་བོད་དོན་ཐོག་རྒྱབ་སྐྱོར་བྱེད་རྒྱུ་ཡིན། convener of the All Party Parliamentary Forum on Tibet. རྩ་བའི་ཉིན་གསུམ་རིང་ཚོགས་ཆུང་གཉིས་ཀྱི་ངོས་ནས་ཇར་ཁན་མངའ་སྡེ་ནས་ཡིན་པ་BJP་སྲིད་དོན་ཚོགས་པའི་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པྲ་དིབ་ཀུ་མར་ཝར་མ་ལགས་དང་། རྒྱ་གར་ཨོ་རི་ས་མངའ་སྡེ་ནས་ཡིན་པ་BJP་སྲིད་དོན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཌོག་ཊར་ར་བིན་དྲ་ནཱ་ར་ཡན་བེ་ཧེ་ར་ལགས་དང་། BJP་སྲིད་དོན་ཚོགས་པའི་རྒྱལ་ཡོངས་མགྲིན་ཚབ་པ་སྐུ་ཞབས་གོ་པལ་ཀྲིཤ་ན་ཨ་གྲ་ཝལ་སོགས་གནད་ཡོད་མི་སྣ་དང་ལྷན་མཇལ་འཕྲད་གནང་ཐུབ་པ་བྱུང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་མང་གཙོ་ཚོགས་པའི་སྲིད་འཛིན་འོས་མིར་ངེས་པ་ད་ལྟའི་སྲིད་འཛིན་སྐུ་གཞོན་ལྕམ་ཀ་མ་ལ་ཧེ་རིས་མཆོག་གིས་ཡུན་རིང་བོད་དོན་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་སྲིད་སྐྱོང་ཊིམ་ཝལ་ཚ་མཆོག་ལ་སྲིད་འཛིན་གཞོན་པའི་འོས་མིར་འདེམས་ཐོན་གསལ་བསྒྲགས་གནང་ཡོད་པ་རེད། སྐུ་ཞབས་ཊིམ་ཝལ་ཚ་མཆོག་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མོས་གུས་ཆེན་པོ་ཞུ་མཁན་ཞིག་ཡིན་ཞིང་། ཕྱི་ལོ་2015་ལོར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཟུར་ལྕམ་ནེན་སི་པེ་ལོ་སི་མཆོག་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་བོད་དང་རྒྱ་ནག་ནང་ཆེད་ཕེབས་གནང་སྐབས་ཁོང་ཡང་ཚོགས་ཆུང་གི་ཚོགས་མིའི་གྲས་སུ་ཡོད་པ་རེད། ཕྱི་ལོ་2016་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མི་ནི་སོ་ཊར་ཆིབས་བསྒྱུར་བསྐྱངས་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཡོད་ཅིང་། མཇལ་འཕྲད་དེའི་སྐབས་བསྒྲོན་པའི་སྐུ་པར་ཞིག་ཁོང་རང་ཉིད་ཀྱི་X་དྲ་རྒྱའི་ཐོག་སྤེལ་བ་དང་མཉམ། ༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་འགྲོ་བ་མིའི་བཟང་སྤྱོད་དང་བྱམས་སྙིང་རྗེའི་སྐོར་གླེང་རྒྱུ་བྱུང་ལ། ངས་ཉིན་རེའི་འཚོ་བའི་ཁྲོད་དུ་རིན་ཐང་ཆེ་བའི་ལམ་སྟོན་འདི་དག་ལ་ལག་བསྟར་ཡོང་ཐབས་བྱེད་བཞིན་ཡོད་ཅེས་བཀོད་འདུག་ཊིམ་ཝལ་ཚ་ལགས་ནི་བོད་དོན་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་ཨ་མི་རི་ཀའི་མི་ནི་སོ་ཊར་གནས་བཞུགས་བསྟན་འཛིན་ཆོས་བཟང་ལགས་ཀྱིས་གསུངས་བྱུང་། དཔེ་བཞག་ན། ལོ་སྔོན་མའི་གི་ལོ་གསར་སྐབས་ལ་Tibetan New Year Day Proclamation ཅིག་གནང་ཡོད་རེད། ནི་ད་ག་ནང་བཞིན་ཉེ་ཆར་རང་རྒྱལ་བ་རིན་པོ་ཆེ་གི་དགུང་གྲངས་89་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྐབས་ལ་ཨ་ནི་His Holiness the 14th Dalai Lama Day Proclamation ཅིག་གནང་ཡོད་རེད། བྱས་ཙང་བོད་དོན་གྱི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་རེད། ཨ་ནི་ང་ཚོའི་ས་གནས་ཀྱི་བོད་པའི་སྤྱི་ཚོགས་ཀྱི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་ཙང་སྲིད་འཛིན་གཞོན་པའི་གི་ད་འོས་མི་ཅིག་ད་བདམས་ཡོད་ཙང་དངོས་གནས་དགའ་བའི་དང་སྐྱིད་པའི་གི་ཚོར་བ་ཅིག་སྐྱེས་སོང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་རབ་ལགས་ཀྱིས་མ་འོངས་པའི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུ་དེ་ཆབ་སྲིད་ཚོགས་པ་ཇི་ཞིག་ལ་རྒྱལ་ཁ་ཐོབ་མིན་ལ་མ་ལྟོས་པར་འདས་པའི་ནང་བོད་དོན་ཐད་ཆབ་སྲིད་ཚོགས་པ་གཉིས་ཀས་རྒྱབ་སྐྱོར་ཆད་མེད་བྱུང་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དུས་རྟག་ཏུ་ད་ཆབ་སྲིད་ཚོགས་པ་གཉིས་ཀའི་གི་ཐོག་ཐུན་མོང་གི་ཐོག་ནས་ཨིན་ཇི་ནས་ཞུས་ན་bipartisan ཞུ་གི་རེད་པ། བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ད་ཚད་མཐོ་པོ་ཞེ་དྲག་རེད། ད་ཉེ་བའི་ཆར་ལ་ཡ་ཁྲིམས་ཡིག་དེ་འདྲ་ཅིག་གཏན་འབེབས་བྱས་ཡོང་དུས་ད་ད་ལྟ་དེ་བོད་དོན་གྱི་ཐོག་ལ་དངོས་གནས་ཅིག་ཁ་ཡོད་ལག་ཡོད་ཀྱི་ཐུགས་ཕན་གསོས་པའི་གི་ཨ་ནི་ང་ཚོ་ཏན་ཏན་ཕྱག་ལས་གནང་གི་རེད་བསམ་གྱི་འདུག་ཆབ་སྲིད་ཚོགས་པ་གཞུང་འཛིན་གང་གི་ཆགས་པ་ནས་ང་ཚོས་མུ་མཐུད་ནས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་སྔར་བཞིན་ཡོད་པ་དང་ད་ལྟའི་འདི་ལས་ཡ་ཤུགས་ཆེ་རུ་འགྲོ་གི་ཡོད་པ་ང་ཚོས་ཡིད་ཆེས་དང་འབད་བརྩོན་བྱ་དགོས་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་54་པ་དེ་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་དུ་འཚོགས་བཞིན་ཡོད་ཅིང་། གཞིས་བཞུགས་བོད་མི་ཚོས་རེ་བ་གནང་བཞིན་པ་བཞིན་མགྱོགས་མྱུར་གཞིས་བྱེས་མཉམ་འཛོམས་ཡོང་སླད་འབད་བརྩོན་མུ་མཐུད་གནང་རྒྱུ་ཡིན་པ་གསུངས་འདུག་གནས་ཚུལ་རྒྱས་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་54་པ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་6་ནས་10་བར་ཁྱོན་ཉིན་གྲངས་ལྔའི་རིང་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གི་འབྲས་གཞུང་ཅིན་ཏན་བྷ་ཝན་ཚོགས་ཁང་དུ་འཚོགས་བཞིན་ཡོད་པ་དང་། ད་རེས་ཀྱི་ཉིན་དང་པོའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་འབྲས་གཞུང་གྲོང་གསེབ་བཟོ་ལས་ཚོགས་ཆུང་གི་ཚོགས་གཙོ་ཟུར་པ་ཅུང་ཅུང་བུ་ཏི་ཡ་ལགས་ཀྱིས་གཙོས་པའི་དམིགས་བསལ་སྐུ་མགྲོན་འཕགས་བོད་མཛའ་འབྲེལ་ཚོགས་པའི་དབུས་རྒྱུན་སྐུ་ཞབས་རུ་དྲ་པོ་ཏི་ཡ་ལགས་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་འཛིན་སྐྱོང་དྲུང་ཆེ་ཟུར་པ་ཚེ་རིང་དབང་ཕྱུག་ལེབ་ཅ་མཆོག་སྒང་ཏོག་ས་གནས་འགོ་འཛིན། བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ། གཞོན་ནུ་ལྷན་ཚོགས་ཀྱི་དབུས་དང་ས་གནས་ཁག་38་ནས་ཚོགས་མི་གྲངས་210་ལྷག་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས། ས་ཁུལ་འདི་ནས་ང་ཚོའི་ངོས་ནས་ཀྱི་བརྡ་ལན་སྤྲད་ཡས་དེ་དགྲ་བོ་རྒྱ་དམར་གཞུང་ལ། ཇི་སྲིད་ཀྱི་བར་དུ་བོད་རང་བཙན་མ་ཐོབ་ཀྱི་བདེན་མཐའ་མ་གསལ་གྱི་བར་དུ་དེ་སྲིད་དུ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་གི་བཙན་བྱོལ་ང་རང་ཚོ་བོད་མི་ཚོས་ཀྱི་ནུས་པ་སྤུངས་བྱས་ནས་སེམས་ཤུགས་སྒྲིམ་བྱས་ནས་ང་ཚོ་བོད་རང་བཙན་འཐབ་རྩོད་ཀྱི་ཐོག་ལ་ང་ཚོའི་ལས་འགུལ་མུ་མཐུད་ནས་སྤེལ་གྱི་ཡིན་ཟེར་ཏེ་དེ་རིང་ང་ཚོ་དེ་འགན་འཛིན་ལྷན་ཚོགས་ཀྱི་སྡིངས་ཆ་འདིའི་ཐོག་ནས་ཀྱི་དགྲ་བོ་རྒྱ་དམར་གཞུང་ལ་ང་ཚོའི་ངོས་ནས་ཀྱི་བརྡ་ལན་སྤྲད་ཡས་དེ་རེད། གཞིས་བཞུགས་པའི་གི་བོད་མི་ཚོ་ལ་ང་ཚོའི་ངོས་ནས་ཀྱི་འདི་ནས་ནི་བརྡ་ལན་ཕུལ་ཡས་དེ། ང་ཚོ་ས་ཐག་རིང་པོ་མེད་པའི་གི་ས་ཚིགས་གཅིག་ལ། འཕགས་བོད་གཉིས་ཀྱི་ས་མཚམས་ཀྱི་ད་ལྟ་དེ་འབྲས་མོ་ལྗོངས་ཀྱི་ས་ཁུལ་འདི་ནས་ནི་དེ་རིང་ང་ཚོ་དེ་ཚོགས་འདུ་སྐོང་ཚོགས་བྱེད་བཞིན་པའི་སྒང་ཡིན། རིང་པོར་མ་སོང་བའི་གི་གཞིས་བྱེས་མཉམ་འཛོམས་ཡོང་བའི་གི་ཉི་མ་ཡོང་ངེས་ལ་ང་ཚོས་འབད་བརྩོན་བྱེད་ཀྱི་ཡོད། ཁྱེད་རང་རྣམ་པ་ཚོས་ཀྱི་རེ་བ་གནང་རོགས་བྱེད་གསུང་ཡས་ཞུ་ཡས་དེ་རེད། དེ་ཡིན་དུས་ཙམ་པ་འདི་འདྲའི་གཅིག་གི་འཐབ་རྩོད་ཀྱི་བརྒྱུད་རིམ་ཐོག་ནས་ང་ཚོའི་ངོས་ནས་ཀྱི་བརྡ་ལན་ཕུལ་ཡས། ང་ཚོའི་ངོས་ནས་ཀྱི་འབད་བརྩོན་བྱེད་ཡས། ང་ཚོ་ཚང་མའི་ངོས་ནས་ཀྱི་སྐུ་ལས་བསྐྱོན་ཡས་དེ་ང་ཚང་མའི་ལས་འགན་ཆགས་བསྡད་ཀྱི་ཡོད་རེད་ལ། དེ་རིང་དེ་འགན་འཛིན་ལྷན་ཚོགས་ཀྱི་ཚོགས་ཐོག་འདིའི་ཐོག་ནས་འདི་འདྲའི་ཅིག་བརྡ་ལན་ཞུས་ན་བསམ་བྱས་ཨ་ནི་གོ་སྐབས་འདི་ཞུས་པ་ཡིན། ཡང་སྐུ་མགྲོན་གཙོ་བོ་འབྲས་གཞུང་གྲོང་གསེབ་བཟོ་ལས་ཚོགས་ཆུང་གི་ཚོགས་གཙོ་ཟུར་པ་ཅུང་ཅུང་བུ་ཊི་ཡ་ལགས་ཀྱིས་བལ་པོའི་སྐད་ཐོག་གསུངས་དོན་དུ། Tibetan Youth Gangtok Chapter ले बहुत थुप्रो राम्रो राम्रो काम गरेको छ। मलाई त लाग्छ। སྒང་ཏོག་ས་གནས་གཞོན་ནུའི་ངོས་ནས་ད་བར་མངའ་སྡེའི་ནང་སྤྱི་ཚོགས་ལ་ཕན་པའི་ལས་འགུལ་སྣེ་མང་ཞིག་སྤེལ་དང་སྤེལ་བཞིན་པ་ལ་འབྲས་ལྗོངས་གཞུང་མང་གཉིས་ཀྱི་ངོས་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་བཞིན་ཡོད། བོད་མི་རྣམས་ས་ཁུལ་གང་དུ་གནས་ཀྱང་ས་ཁུལ་དེའི་ཡུལ་མི་ཚོ་ལ་ཕན་པའི་ལས་དོན་གནང་བཞིན་པ་འདི་ནི་བོད་པའི་རིག་གཞུང་ངོ་མ་དེ་རེད། གལ་ཏེ་བོད་པའི་གཞོན་སྐྱེས་ཚོས་མུ་མཐུད་ནས་རང་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ལས་འགུལ་སྤེལ་པ་ཡིན་ན་ཉིན་ཞིག་བོད་དོན་བདེན་མཐའ་གསལ་རྒྱུ་ཡིན་པ་གསུངས་གནང་སོང་། དེ་བཞིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་འཛིན་སྐྱོང་དྲུང་ཆེ་ཟུར་པ་ཚེ་རིང་དབང་ཕྱུག་ལེབ་ཅ་མཆོག་གིས། Tibet and Sikkim has a very strong ties historically also. Back in 13th century, related to Khibumsa. བོད་དང་འབྲས་ལྗོངས་བར་ལོ་ངོ་བརྒྱ་ཕྲག་མང་པོའི་གོང་ནས་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་དམ་ཟབ་ཡོད་པ་མ་ཟད། དུས་ད་ལྟའང་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་རྟ་མང་མཆོག་ཀྱང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་། བོད་མིར་བརྩེ་དུང་ཆེན་པོ་གནང་མཁན་ཞིག་དང་། ད་ལན་ཁོང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཞུགས་སྒར་རྡ་རམ་ས་ལར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུ་གདན་ཞུ་གནང་བར་ང་ཚོ་འབྲས་ལྗོངས་མི་མང་ཚང་མའི་ངོས་ནས་ཐུགས་རྗེ་ཆེ་ཞུ་བཞིན་ཡོད། ཉེ་བའི་ཆར་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་རྡོ་རྗེ་ཚེ་རིང་ལེབ་ཅ་མཆོག་ནས་རྒྱ་གར་གྲོས་ཚོགས་གོང་མའི་ནང་རྒྱ་གར་དང་བོད་གཉིས་ས་འབྲེལ་ཡིན་པ་ལས་རྒྱ་ནག་དང་ས་འབྲེལ་མིན་སྐོར་བརྗོད་ཡོད་པ་དེ་བདེན་པ་རེད། རྒྱ་གར་ལ་དྭགས་ནས་ཨ་རུ་ན་ཅལ་བར་གྱི་སྤྱི་ལེ་4000་ཙམ་གྱི་ས་མཚམས་ས་ཁུལ་དེ་བཞིན་རྒྱ་གར་དང་བོད་ཀྱི་ས་མཚམས་ཤིག་རེད་ཅེས་ཁོང་ནས་གསུངས་གནང་སོང་། The border line, which is from Leh till Tawang, that is around 4000 kilometers of stretch. It is, yes, Indo-Tibet border. བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་སྒྲིག་གཞི་དགོངས་དོན་བཞིན་ལོ་རེར་འགན་འཛིན་ལྷན་ཚོགས་དང་ལོ་གསུམ་རེའི་མཚམས་སུ་ཚོགས་ཆེན་སྐོང་ཚོགས་གནང་གི་ཡོད་པ་བཞིན། ཐེངས་འདིའི་འགན་འཛིན་ལྷན་ཚོགས་ཐོག་གྲོས་གཞི་དོན་ཚན་དགུའི་ཐོག་ཉིན་གྲངས་ལྔའི་རིང་ཚོགས་འདུ་སྐོང་ཚོགས་ཀྱིས་ཉིན་མཐའ་མར་གྲོས་ཆོད་གཏན་འབེབས་གནང་རྒྱུ་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ལོ་2024ཟླ་བ་8པའི་ཚེས་7ཉིན་ཨོ་ལིམ་པིག་རྩེད་འགྲན་ཁྲོད་ཕྱི་ལོ་2012ལོའི་ཨོ་ལིམ་པིག་རྩེད་འགྲན་ཐོག་གསེར་གྱི་རྟགས་མ་ཐོབ་མཁན་འདུར་རྒྱུག་ལུས་རྩལ་བ་ཆོས་དབྱིངས་སྐྱིད་ལགས་ཀྱིས་ཧྥ་རན་སིར་འཚོགས་བཞིན་པའི་པེ་རིས་ཨོ་ལིམ་པིག་རྩེད་འགྲན་ཁྲོད་སྐྱེས་པ་དང་བུད་མེད་མཉམ་བསྲེས་ཀྱི་སྤྱི་ལེ་42དང་ཚེག་19ཡི་འདུར་རྒྱུག་འགྲན་བསྡུར་ནང་སླར་ཡང་ཆ་ཤས་བླངས་ཡོད་པ་རེད། འདི་ནི་ཆོས་དབྱིངས་སྐྱིད་ལགས་ཨོ་ལིམ་པིག་ལུས་རྩལ་འགྲན་ཚོགས་ཀྱི་འགྲན་བསྡུར་ཁྲོད་ཞུགས་པ་ཐེངས་བཞི་པ་དེ་ཡིན་འདུག་ཁ་སང་པེ་རིས་ཀྱི་འགྲན་བསྡུར་སྐབས་ཁོང་གི་རུ་ཁག་གི་འདུར་རྒྱུག་པ་ཞིག་གིས་རྩེད་མོའི་སྒྲིག་ཁྲིམས་དང་འགལ་སྟབས་སྐར་མ་3རིང་འདུར་རྒྱུག་མི་ཆོག་པའི་ཉེས་ཆད་བཀལ་ཞིང་། དེར་བརྟེན་ཆོས་དབྱིངས་སྐྱིད་ལགས་དང་ཁོང་གི་རུ་ཁག་རྒྱང་རིང་འདུར་རྒྱུག་ཁྲོད་ཨང་14པར་མ་གཏོགས་སླེབས་ཐུབ་མེད་པ་རེད། པེ་རིས་གྲོང་ཁྱེར་གྱི་དཀྱིལ་དུ་འདུར་རྒྱུག་བྱེད་པའི་སྐབས་བུད་མེད་མང་པོ་ཞིག་གི་ལག་ཏུ་བོད་ཀྱི་རྒྱལ་དར་སོགས་འཁྱེར་བ་མཐོང་རྒྱུ་འདུག་ལ། བུད་མེད་དེ་དག་གིས་ཆོས་དབྱིངས་སྐྱིད་ལགས་ལ་བོད་སྐད་ནང་རྒྱབ་སྐྱོར་དང་བློ་སྤོབས་སྦྱིན་མཁན་ཡོད་པ་གོ་རྒྱུ་འདུག། ཆོས་དབྱིངས་སྐྱིད་ཤུགས་རྒྱབ། ཚོགས་ཚིག་ནང་མི་འདུག་ད་ང་རང་ཚོ་གི་བོད་རིགས་བུ་མོ་ཆོས་དབྱིངས་སྐྱིད་མཐོང་དུས་ག་ལ་སེམས་པ་དཔེ་སྐྱིད་པོ་བྱུང་། ཡང་ཕྱོགས་གཅིག་ནས་སེམས་པ་དཔེ་ཚ་ལྷང་ལྷང་འདྲ་བོ་ཅིག་བྱུང་། ད་ཉི་མ་གཅིག་རེད་བ། ང་རང་ཚོ་བོད་རིགས་ཀྱི་ད་ཅིག་རྩེད་མོའི་གི་ད་རྩེད་འགྲན་པ་འདི་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་གྱི་འོག་ལ་རེད་བ། བོད་པ་ཡིན་ལབ་ད་འདི་འདྲའི་གི་ཅིག་འགྲན་བསྡུར་བྱེད་ཡས་ཀྱི་ཉི་མ་ཅིག་ཤར་བ་ཤོག་ཟེར་ལ་སྨོན་ལམ་བྱེད་ཡས་རྒྱ་ཡིན། ཆོས་དབྱིངས་སྐྱིད། ཆོས་དབྱིངས་སྐྱིད། རྩེད་འགྲན་འདི་འཚོགས་སྐབས་བཙན་བྱོལ་ནང་གི་བོད་མི་ཚོས་ཁོང་གི་འགྲོ་ཡུལ་ས་ཚིགས་སུ་བོད་ཀྱི་རྒྱལ་དར་འཕྱར་ནས་ཡོད་པ། བོད་ནང་རྒྱ་ནག་གི་བརྙན་འཕྲིན་ཐད་གཏོང་སྐབས་བོད་མི་ཚོས་མཐོང་འདུག་པར། བོད་ཀྱི་རྒྱལ་དར་མཐོང་བར་དགའ་ཚོར་བྱུང་ཞེས་བོད་ནང་གི་བོད་མི་ཞིག་གིས་བརྙན་པར་བླངས་ཏེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། ཆོས་དབྱིངས་སྐྱིད་ལགས་སུ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པ་ཇེཕ་ཝང་གིས་བཀའ་འདྲི་ཞུ་སྐབས། བོད་མི་མང་པོ་ཞིག་རྩེད་རིགས་འགྲན་བསྡུར་གྱི་ལས་རིགས་ནང་སྦྱོང་བརྡར་བྱེད་བཞིན་པར་དགའ་སྤོབས་ཡོད་གསུངས་འདུག་ལ། ཁོང་ནི་བོད་མི་དེ་དག་ལ་མིག་དཔེ་ཞིག་ཏུ་འགྱུར་བར་དགའ་ཚོར་ཡོད་པ་འགྲེལ་བརྗོད་གནང་འདུག། Although the result was somewhat disappointing, she was very happy. ཆོས་དབྱིངས་སྐྱིད་ལགས་ཁོང་རང་རྒྱལ་ཁ་མ་བྱུང་བར་བློ་ཕམ་བྱུང་བ་གསུང་གི་འདུག་ཀྱང་། ཨོ་ལིམ་པིག་འགྲན་ཚོགས་ཀྱི་ནང་ལ་བོད་མི་ཞིག་གིས་མཉམ་ཞུགས་བྱེད་རྒྱུ་བྱུང་བར་དགའ་སྣང་དང་། བོད་རིགས་ཚོ་མཐོ་སྒང་དུ་ཡུན་རིང་གནས་སྡོད་བྱས་པ་ལས་བྱུང་བའི་ལྷན་སྐྱེས་ཀྱི་ལུས་རྩལ་ནུས་པ་དེས་འདུར་རྒྱུག་འགྲན་བསྡུར་ནང་དུ་ཞུགས་རྒྱུར་རང་བཞིན་གྱིས་འཚམ་པོ་ཡོད་པ་གསུང་གི་འདུག། Events because of their long residence on the plateau. ཆོས་དབྱིངས་སྐྱིད་ལགས་ནི་ཕྱི་ལོ་1990ལོར་རྒྱ་ནག་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་མདའ་བཞིའམ་ཧེ་ཡང་རྫོང་བ་འཇོག་ཡུལ་ཚོའི་བོད་པའི་འབྲོག་ཁྱིམ་དཀྱུས་མ་ཞིག་ཏུ་སྐྱེས་ཤིང་། 2012ལོར་དབྱིན་ཡུལ་དུ་འཚོགས་པའི་རྒྱལ་སྤྱིའི་ཨོ་ལིམ་པིག་འགྲན་ཚོགས་སྟེང་གསེར་གྱི་རྟགས་མ་བླངས་མཁན་གྱི་བོད་པ་ཐོག་མ་དེ་ཆགས་ཡོད་པ་རེད། རྡ་ཤོད་བོད་ཁྱིམ་དུ་ཕྱི་རྒྱལ་གྱི་བོད་ཕྲུག་ཚོའི་ཆེད་བོད་ཀྱི་སྐད་ཡིག་རིག་གཞུང་སློབ་སྦྱོང་གི་འཛིན་གྲྭ་གསར་དུ་བཙུགས་པ་དེར་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ་ནས་བོད་ཕྲུག་ཕོ་མོ་ལྔ་མ་གཏོགས་སློབ་ཞུགས་གནང་མཁན་བྱུང་མི་འདུག་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་རྒྱལ་དུ་ཡོད་པ་གི་བོད་ཕྲུག་ཚོར་དེང་དུས་ཀྱི་ཤེས་ཡོན་གཞན་དང་ཚད་མཉམ་འཐུས་ཤོར་མ་སོང་བ་ཟིག་ཕུལ་བ་དང་ཆབས་ཅིག་བོད་ཀྱི་སྐད་ཡིག་རིག་གཞུང་གི་སློབ་གཉེར་གོ་སྐབས་ཚད་ལྡན་ཟིག་ཐོབ་པ་གི་ཆེད། རྒྱ་གར་ནང་རྡ་ཤོད་བོད་ཁྱིམ་དུ་ཕྱི་རྒྱལ་ནང་སྐྱེས་འཚར་གྱི་སློབ་ཕྲུག་ཚོར་ཆེད་དམིགས་འཛིན་གྲྭ་གསར་བ་བཀོད་སྒྲིག་གནང་སྟེ། སྤྱི་ཟླ་8པ་གི་ཚེས་པ་2ནས་ཨ་མི་རི་ཁ་དང་ཨོ་སི་ཁྲེ་ལི་ཡ་བཅས་ནས་བོད་ཕྲུག་བུ་གསུམ་དང་བུ་མོ་གཉིས་སློབ་འཇུག་ཟིན་ཡོད་པ་དང་། རྡ་ཤོད་བོད་ཁྱིམ་གྱིས་སྤྱིར་བཏང་ཕྲུ་གུ་60ཙམ་འདུག་ས་གི་ཉལ་ཁང་སོགས་གྲ་སྒྲིག་གནང་ཡོད་ནའང་། ཐོ་འགོད་ཀྱི་བོད་ཕྲུག་15མ་གཏོགས་མེད་པ་ལས་ཕྲུ་གུ་ལྔ་ཕྱིར་འཐེན་གནང་ཟིན་པ་དང་། ཕྲུ་གུ་ལྔ་སློབ་འཇུག་དང་ཕྲུ་གུ་གཉིས་ཅོང་ད་ར་ལ་བཏང་ཡོད་པ། ཕྲུ་གུ་གསུམ་ཡོང་རྒྱུར་བསྡད་ཡོད་པར་བརྟེན། གསར་ཞུགས་ཀྱི་ཕྱི་རྒྱལ་བོད་ཕྲུག་ལྔ་དེ་རྡ་ཤོད་བོད་ཁྱིམ་གྱི་སློབ་ཕྲུག་གཞན་རྣམས་དང་ཉལ་ཁང་སོགས་བསྲེས་ནས་བཞག་ཡོད་པ། རྡ་ཤོད་བོད་ཁྱིམ་གྱི་དགེ་ཆེ་སྤེན་པ་ཚེ་རིང་ལགས་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ང་ཚོ་ཁོང་ཚོ་ཚང་མ་མ་གིའི་བར་དུ་མཉམ་པོ་ཁྲིད་དགོས་རེད་བ། འཛིན་གྲྭ་གཅིག་ནང་ལོགས་རེད་བ། ད་སྤྱི་བཏང་གི་ད་འདུག་གནས་སྐབས་འདུག་བྱས་ཨ་ཁོ་གཞུག་གུ་ཡང་ག་ལེ་ག་ལེ་ཁོ་འགྱུར་བ་འགྲོ་སྲིད་ཀྱི་རེད་བ། གནས་སྐབས་ད་ཁོང་ཚོ་གནས་ཚད་འདི་གས་དེ་ང་ཚོ་ཞེ་དྲག་ཧ་གོ་བ་མ་རེད་བ། ཁོང་ཚོ་ཁག་ཅིག་ནི་ག་ལབ་དགོས་རེད། བོད་སྐད་བཤད་གོ་གི་མི་འདུག་ར། ཨ་ནི་སྤུ་གུ་གཅིག་འདུག་ར། ཁོ་བོད་སྐད་གོ་གི་འདུག་ཏོག་ཙམ་ང་ཚོས་བཤད་ར། ཁོ་སྐད་ཆ་ཏོག་ཙམ་གོ་གི་འདུག་ཡང་། གཞན་དག་འདི་གའི་དེ་ཅིག་ག་ལབ་དགོས་རེད། ཁོང་ཚོ་སློབ་གྲྭ་ཁོ་རང་ད་འཛིན་གྲྭ་མཐོ་དམན་མ་འདྲ་མ་འདྲ་ཡོད་པ་སོང་ཙང་ར། ཁོང་ཚོ་གནས་ཚད་གཅིག་པ་མ་རེད་དོ། གནས་ཚད་གཅིག་པ་མེད་དུས་ར། ཨ་ནི་སྤུ་གུ་རེ་རེ་ལ་དགེ་རྒན་རེ་རེ་དེ་ཐབས་ཤེས་བྱེད་ཁག་པོ་ར། ད་བྱས་ཙང་ཁོང་ཚོ་ད་སྔ་ཇ་ང་ཚོ་འཛིན་ཁང་གཅིག་ནང་མཉམ་པོ་རུ་ཁྲིད་བསྡད་དགོས་རེད་ལ། ཨ་མི་རི་ཁ་གི་མེ་སི་ཆུ་སེ་ཚི་ནས་ཡོང་བ་གི་བོད་ཕྲུག་ལོ་ཆུང་བསྟན་འཛིན་མི་ཕམ་ལགས་ནས། ཁོ་རང་འདིར་ཡོང་ནས་ཚོར་བ་གང་འཚམ་སྐྱིད་པོ་དང་། སློབ་གྲྭ་འདིར་ཕལ་ཆེར་ཡུན་རིང་འདུག་ཐུབ་ཀྱི་རེད་སྙམ་ཞེས་འགྲེལ་བརྗོད་གནང་གི་འདུག It feels nice, I guess. I made a couple of friends. ང་རྒྱ་གར་དུ་ཡོང་ནས་ཉིན་ཤས་ཀྱི་ནང་སློབ་ཞུགས་ཀྱི་ཚོར་བ་སྐྱིད་པོ་དང་གྲོགས་པོ་ཁ་ཤས་བསྒྲིགས་ཐུབ་སོང་ལ། ང་རང་སློབ་སྦྱོང་ལ་དེ་ཙམ་དགའ་མོས་མེད་པར་གཙོ་བོ་རྐང་རྩེད་སྤོ་ལོ་རྩེ་རྒྱུར་དགའ་བོ་ཡོད་དེ། ཕ་མས་བསླབ་བྱ་གནང་བ་བཞིན་བོད་ཡིག་ལ་ཧུར་ཐག་སློབ་སྦྱོང་བྱེད་རྩིས་དང་། སློབ་གྲྭ་འདིར་ཕལ་ཆེར་ཡུན་རིང་འདུག་ཐུབ་ཀྱི་རེད་སྙམ་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། ཨོ་སི་ཁྲེ་ལི་ཡ་ནས་ཡིན་པའི་བུ་མོ་བསྟན་འཛིན་ཡིད་འོང་བུ་ཀྲི་ཡ་ལགས་ནས། མོ་རང་རྒྱ་གར་དུ་བོད་ཡིག་བོད་སྐད་དུ་སློབ་སྦྱོང་གི་ཆེད་དུ་ཡོང་བ་ངོ་སྤྲོད་གནང་གི་འདུག I came to India to learn Tibetan, and I'm positive about it. ང་རང་རྒྱ་གར་ནང་བོད་ཡིག་སློབ་སྦྱོང་གི་ཆེད་དུ་ཡོང་བ་དང་ང་རང་དེའི་ཕྱོགས་ལ་དགའ་མོས་ཀྱང་ཡོད། སྐད་ཡིག་མང་པོ་སློབ་སྦྱོང་བྱ་ཐུབ་ན་ཕན་ཐོགས་ཡག་པོ་འབྱུང་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ཨ་མི་རི་ཁ་གི་ནིའུ་ཡོག་ཁུལ་ནས་ཡོང་བ་རྣལ་འབྱོར་ཤེས་ལྡན་ལགས་ནས། ཁོ་རང་སློབ་གྲྭ་འདིར་དགའ་མོས་འདུག་ཅེས་འགྲེལ་བརྗོད་གནང་རྒྱུར། I like it here and we can, like, play with our friends. ང་རང་སློབ་གྲྭ་འདིར་དགའ་མོས་དང་ང་ཚོ་གྲོགས་པོ་མང་བོ་མཉམ་དུ་རྩེད་མོ་རྩེ་ས་འདུག་ཅིང་། ང་རང་དགའ་ཤོས་ཟིག་ནི་ད་ལྟ་ང་ཚོ་སློབ་ཕྲུག་ཡིན་པའི་ལས་ཀ་གཞན་གང་ཡང་མེད་སྟབས། དཔེ་མཛོད་ཁང་དུ་འགྲོ་རྒྱུ་ནི་གོམས་གཤིས་དགའ་ཤོས་དེ་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག་རྡ་ཤོད་བོད་ཁྱིམ་གྱི་དགེ་ཆེ་སྤེན་པ་ཚེ་རིང་ལགས་ནས་ཕྱི་རྒྱལ་བོད་ཕྲུག་ཚོ་སློབ་ཕྲུག་གཞན་དང་མཉམ་དུ་བསྲེས་ནས་བཞག་ཡོད་ནའང་། ཁོ་ཚོའི་ཆེད་དུ་སློབ་གཞི་རྩ་འཛིན་དམིགས་བསལ་བ་ཟིག་བསྒྲིགས་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག་འཛིན་གྲྭ་བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ་ལ་ལོ་ལྔ་ཙམ་འདྲ་བོ་བྱས་ཏེ་བསྡད་འདྲ་བོ་བྱས་ར། འདིའི་ནང་ལོགས་ལ་ཁོང་ཚོས་ད་དཔེ་བྱས་ན། ཅིག་སློབ་གཞི་རྩ་འཛིན་གསར་བ་ཞིག་བཟོས་ཡོད་ད་མ་འདྲ་བྱས་ར། དེ་ནས་སྤྱི་བཏང་སློབ་གྲྭ་གཞན་དག་དང་ཅིག་ཡོད་ར། འདི་གི་ཚང་མ་ཚང་རྒྱུ་བྱས། ཨ་ནི་ཁོ་རང་ཚོ་ལ་ད་བོད་ཡིག་ཚོགས་སྡེ་མང་ང་ཡོད་ར། བོད་ཡིག་ཚོགས་སྡེ་མང་ང་བྱས་ར། ཨ་ནི་རྒན་ལགས་ལ་ང་ཚོ་འདི་ཁ་སང་སློབ་གཞི་རྩ་འཛིན་བྱས་ར། འདི་རྒན་ལགས་ལ་ཕུལ་ཚར་ཡིན་ར། འོ་ད་འདི་གཞི་བཟུང་ད་འདི་ད་སྤྱི་བཏང་གི་འཛིན་གྲྭའི་ནང་ལོགས་འགྲོ་སྟངས་འདྲ་བོ་བྱས་ར། དེ་མིན་ཅིག་ག་ལབ་དགོས་རེད། ཁོར་ཡུག་ད་སློབ་གྲྭ་ཁོ་རང་ནང་ལོགས་ད་བོད་སྐད་ཁོར་ཡུག་རང་རེད་ར། ག་བ་བལྟས་པ་འདྲ་བྱས་ན་དགེ་རྒན་དང་སྤུ་གུ་མཉམ་པོ་གཤིབ་ས་དང་འདི་གའི་ཆ་ཚང་ཞིག་བོད་སྐད་སྐྱོན་འདུག་གོ་ར། ད་དེ་མིན་པའི་ཡང་ཅིག་ག་ལབ་དགོས་རེད། འཛིན་གྲྭ་གྲོལ་ཚར་བའི་རྗེས་ཀྱི་ང་ཚོ་ལས་རིམ་འདི་འདྲ་ཡོད་ར། ལས་རིམ་འདི་འདྲ་ཁོང་ཚོ་གཞས་སྦྱང་ག་འགྲོ་ན་འགྲིག་གོ་རེད། དཔེ་མཛོད་འགྲོ་ན་འགྲིག་གོ་རེད། ད་ཁོ་རང་ཚོ་ལྔ་དེ་གཅིག་པུ་བྱས་མ་གཏོགས་དེ་མིན་སློབ་གྲྭ་ནང་ལོགས་ཀྱི་ཁོར་ཡུག་དེ་ག་བོད་སྐད་རང་རེད་ར། འདི་བྱེད་དུས་འདི་གའི་ང་དམིགས་བསལ་ད་སེམས་ཁྲལ་འདི་འདྲ་རང་ད་མི་འདུག་ཕྱི་རྒྱལ་གྱི་བོད་ཕྲུག་བུ་མོ་གཉིས་ཀྱི་ཨ་ནེ་སྐར་མ་སྒྲོལ་མ་ལགས་ནས། མོ་རང་གི་ཚ་མོ་གཉིས་ནས་བོད་ཡིག་བོད་སྐད་དུ་སློབ་གཉེར་ཡག་པོ་ཐོབ་ཆེད། ཕ་མ་གཉིས་ལ་རེ་སྐུལ་ཞུས་པ་ལྟར་ཕྲུ་གུ་གཉིས་འདིར་ཆེད་དུ་ཁྲིད་ཡོང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག་ཨ་ནི་བོད་སྐད་རིག་གཞུང་དོན་དག་ལ་ད་བོད་སྐད་སྦྱང་ཡས་ད་ག་རེ་ཡིན་ནའི་མིན་ནའི་ང་རང་འདི་སྔོན་མ་དེ་སློབ་སྐྱོ་ཡིན་ཙང་། ང་རང་གང་ཡོང་ཡོད་ཁོང་ཚོའི་ཕ་མ་ལ་ཞུ་བ་འཐེན་པ་སྤུ་གུ་རིག་གཞུང་དང་བོད་སྐད་དེ་ཚོ་ཡག་པོ་ཤེས་ན། ཕན་ཡོན་ལ་ཕྱི་རྒྱལ་ལ་ཁོ་རང་ཕན་ཐོགས་ཀྱི་རེད་བ། འདི་བྱས་ནས་ཁོང་ཚོའི་ཕ་མ་མཉམ་དུ་གྲོས་བསྡུར་ཡག་པོ་བྱས་ནས་ཨ་ནི་ངས་དེ་ལོ་སྤྲོད་སྲིད་པ་ལ་ཁོང་ཚོ་དེ་བཅུག་ཐུབ་ཡས་ཀྱི་ངས་ཀྱི་ཐབས་ཤེས་འདྲ་པོ་ཞིག་བྱས། ཨ་ནི་ཕ་མ་ཁོ་རང་གཉིས་པས་like very supportive ཁོང་ཚོ་གཉིས་ཡ་ཡུ་སཔོར་ཊིབ་འདུག་ར། རྡ་ཤོད་བོད་ཁྱིམ་དུ་ཕྱི་རྒྱལ་བོད་ཕྲུག་ཚོར་འཛིན་གྲྭ་བཞི་བ་ནས་བརྒྱད་པ་གི་བར་སློབ་སྦྱོང་སྤྲོད་འཆར་ཡོད་པ་དང་། ཕྲུ་གུའི་སློབ་ཡོན་དང་ཟས་གོས་གནས་མལ་གྱི་དོད་ལ་ཟླ་རེར་ཨ་སྒོར་350རེ་ཕུལ་དགོས་ཤིང་། ཉལ་ས་དང་གསང་སྤྱོད་ཁྲུས་ཁང་ཟ་མ་བཅས་ཆེད་དམིགས་ཡར་རྒྱས་སུ་བཏང་ཡོད་པ་དང་། ད་ལྟ་ཕྲུ་གུ་ཧ་ཅང་ཉུང་ཉུང་མ་གཏོགས་སློབ་ཞུགས་གནང་མེད་པ་ནི། འབྲེལ་ཡོད་ལས་བྱེད་རྣམ་པས་ཐོག་མའི་ཆར་ཕ་མ་མང་བོའི་ཚོད་ལྟའི་ངོ་བོར་གཟིགས་ཏེ། ཕྲུ་གུ་སློབ་ཞུགས་ལ་ཐེ་ཚོམ་གནང་གི་ཡོད་པ་གི་ཚོད་དཔག་གནང་གི་འདུག་བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་བོད་པའི་དགོན་སྡེ་དང་རིག་གཞུང་བསྟི་གནས་ཁང་ཁག་ཏུ་ལོ་གསུམ་རིང་གི་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་དེ་རྒྱ་གར་ལྷོ་ཕྱོགས་ཁུལ་དུ་དབུ་འཛུགས་བྱས་ཡོད་ཅིང་། དཔེ་རྙིང་ཁང་ནང་ཡོད་པའི་ནང་པའི་བཀའ་བསྟན་བཅོས་རྣམས་དེང་དུས་དང་མཐུན་པའི་དཔེ་སྒྲོམ་དང་ཕྱག་དེབ་སོ་སོར་གསང་བའི་དྲ་མིག་བཟོས་ཏེ་དཀར་ཆག་སྒྲིག་བཟོ་གནང་རྒྱུ་ཡིན་འདུག་གནས་ཚུལ་རྒྱས་པ་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་རྒྱལ་བའི་བཀའ་བསྟན་གཙོ་བོར་གྱུར་པའི་བོད་ཀྱི་རྩ་ཆེའི་དཔེ་རྙིང་ཕྱག་དཔེ་ཁག་སྲུང་སྐྱོབ་གནང་ཆེད། བོད་པའི་དགོན་སྡེ་དང་རིག་གཞུང་བསྟི་གནས་ཁང་ཁག་མཉམ་འབྲེལ་ཐོག་ནས་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལོ་གསུམ་གྱི་ལས་གཞི་དབུ་འཛུགས་གནང་བའི་ནང་། འདི་ལོ་ལོ་དང་པོའི་རིང་རྒྱ་གར་བྱང་ཕྱོགས་ཁུལ་གྱི་དགོན་སྡེ་དང་རིག་གཞུང་བསྟི་གནས་ཁང་ཁག་བདུན་དང་། དེ་བཞིན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་པའི་དགོན་སྡེ་ཁག་13བཅས། ཁྱོན་ད་ལོ་བོད་པའི་དགོན་སྡེ་དང་རིག་གཞུང་བསྟི་གནས་ཁང་ཁག་20འི་ནང་རིམ་པས་དཔེ་རྙིང་ཕྱག་དཔེ་ཁག་བཤེར་འབེབས་གནང་སྟངས་གནང་ལུགས་དང་། བོད་ཀྱི་དཔེ་མཛོད་འཛིན་སྐྱོང་མ་ལག་གི་མཉེན་ཆས་ཀྱི་ནང་ཕྱག་དཔེ་ཁག་ཡར་འཇུག་སྟངས་སོགས་ཀྱི་སྐོར་ཞིབ་ཕྲ་ཟབ་སྦྱོང་གནང་མཚམས་སུ། རིམ་པས་དགོན་སྡེ་དང་རིག་གཞུང་བསྟི་གནས་ཁང་ཁག་སོ་སོའི་ནང་བཤེར་འབེབས་གནང་ཆེད་འཕྲུལ་ཆས་མཁོ་སྤྲོད་གནང་བ་དང་སྦྲགས། དཔེ་རྙིང་ཁག་བཤེར་འབེབས་གནང་བ་དང་མཉམ་དུ་བོད་པའི་དགོན་སྡེ་ཁག་གི་དཔེ་མཛོད་དེང་དུས་དང་མཐུན་པར་དཔེ་སྒྲོམ་དང་ཕྱག་དཔེ་ཁག་སོ་སོའི་གསང་བའི་དྲ་མིག་བཟོས་ཏེ། དཀར་ཆག་སྒྲིག་རྒྱུ་སོགས་དཔེ་མཛོད་ཀྱི་འཛིན་སྐྱོང་གནང་རྒྱུ་མཐུན་སྦྱོར་བྱས་ཏེ། བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་རྒྱ་གར་ལྷོ་ཕྱོགས་ཁུལ་དུ་ལག་བསྟར་གནང་བཞིན་པ་རེད། དངོས་སུ་ལག་ལེན་གཅིག་གི་ནང་ལོགས་ལ་ང་ཚོས་ད་དེའི་བརྒྱུད་ནས་ང་ཚོས་དཔེ་སྒྲོམ་དང་དཔེ་ཆའི་གི་གྲངས་འབོར་དེ་ག་ལ་གང་འཚམ་ཅིག་ཤེས་ཐུབ་ཀྱི་རེད་བ་མ་འོངས་པ་ལ། ཨ་ནི་དེ་ནས་ནི་དཔེ་ཆའི་དཔེ་ཚོགས་རེད། དཔེ་མཛོད་ཁོ་རང་གི་དཔེ་མཛོད་ནང་ལོགས་ལ་དཔེ་ཆ་ག་རེ་ག་རེ་ཡོད་པ་དེ་འདྲའི་གི་དཀར་ཆག་ཞིག་གྲུབ་ཡོང་གི་རེད་བ། དེ་ནས་ནི་བཤེར་འབེབས་བྱེད་ཡས་དུས་ཙམ་པ་མ་ཤིན་ཅིག་ཡོད་རེད་བ། བཤེར་འབེབས་ཀྱི་འཕྲུལ་ཆས་དེ་ཁོ་རང་གི་བརྒྱུད་ནས་ནི་བཤེར་འབེབས་བྱས་བྱས་ནི་དཔེ་ཆ་རྙིང་པ་དང་དཀོན་རིགས་དེ་ཚོ་ནི་བཤེར་འབེབས་བྱེད་ཡ་དང་ནི་ཡང་པར་བཏབ་བྱས་ང་ཚོའི་ཀེམ་ར་ཟེར་བ་པར་ཆས་བརྒྱུད་ནས་པར་བཏབ་བྱས་ཡང་ཅིག་པར་ལེན་བྱེད་ཡ་དང་དེ་འདྲའི་གི་ཐོག་ནས་ལས་གཞི་ཞིག་འགྲོ་བཞིན་པ་རེད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ལས་གཞི་དེ་ལག་བསྟར་གནང་རྒྱུའི་དམིགས་བསལ་སྐུ་ངལ་གང་ཡང་འཕྲད་ཀྱི་མེད་སྐོར་གསུངས་གནང་བྱུང་། དཀའ་ངལ་ཤུགས་ཆེན་པོ་གང་ཡང་དམིགས་བསལ་འཕྲད་མ་སོང་། ང་ཚོ་ལ་ད་ལྟ་དགོན་སྡེ་ཁག་གི་རྒྱབ་སྐྱོར་ཤུགས་ཆེན་པོ་འདུག་ལགས་འོང་། དེའི་ཐོག་ནས་ང་ཚོའི་ཕར་ལས་ཀ་ཡིན་ནའི་ལས་ཚགས་ཚུད་པོ་ཡག་པོ་འགྲོ་བསྡད་ཡ་དེ་འདྲ་ཅིག་མཚམས་རེ་གནས་སྟངས་ལ་དཔག་པའི་གི་དཔེར་ན་ས་ཆ་གི་བབ་དང་དཔག་པའི་གི་དྲ་རྒྱ་སྐྱོ་བོ་ཡོང་ཡ་ཆེ་རེད་བ། དེ་གི་ཐོག་ནས་ཡང་ཏོག་ཙམ་དཀའ་ངལ་འཕྲད་བསྡད་ཡ་དེ་འདྲ་ཡོང་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་འཆར་དེ་ནི་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་རྒྱལ་བའི་བཀའ་བསྟན་དང་དཔེ་རྙིང་ཕྱག་དཔེ་ཁག་དུས་ཀྱི་འཕོ་འགྱུར་དང་བསྟུན་ནས་བདག་གཅེས་གནང་ཐབས་དེ་ནི་གནད་འགག་ཞིག་དང་དགེ་ཕན་ཆེན་པོ་ཞིག་ཡོད་པ་མ་ཟད། ད་དུང་ལས་གཞི་འདིའི་ཐོག་ནས་གྲྭ་ཚང་ཁག་གི་དཔེ་མཛོད་འཛིན་སྐྱོང་ཐད་ལ་ཡང་ཕན་ཐོགས་ངེས་ཅན་ཞིག་སྐོར། ཧོན་སུར་རྫོང་ཆོས་གྲྭ་ཚང་གི་རྒན་ཐུབ་བསྟན་ངག་དབང་ལགས་དང་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་དཔེ་མཛོད་འགན་འཛིན་དཀའ་ཆེན་ཡེ་ཤེས་དོན་གྲུབ་ལགས་རྣམ་གཉིས་ཀྱིས་དགོངས་ཚུལ་གསུངས་གནང་བྱུང་། ཅི་རིགས་པ་ད་བཀའ་བསྟན་ཞལ་བམ་དང་དེ་འདྲའི་ཡིག་ཆ་ད་འདྲ་མིན་སྣ་ཚོགས་ཡོད་བསྡད་པ་ཆགས། འདི་གའི་གྲས་དེ་ད་གང་ལྟར་ང་ཚོས་འདི་ནང་ལོགས་ལ་ཡ་དྲ་ཐོག་ལ་བཅུག་པའི་རྗེས་ལ་ཡ་ཨ་ནི་འདི་གའི་གྲས་དེ་ད་ཅིག་སྐྱོན་བྱུང་བ་ཡིན་ན་ཡང་འདི་གའི་གྲས་དེ་གང་ལྟར་ཅིག་རྣམ་པ་ངོ་བོ་དུ་མ་བརླག་པ་བྱས་ནས་ཡོང་ཐུབ་ཡ་བསྡད་ཐུབ་ཡ་ཅིག་དང་ཨ་ནི་དེང་ཞུས་པ་གཞིར་བཟུང་བྱས་ཨ་ནི་ལྟ་ཀློག་ག་སོ་བཀོལ་སྤྱོད་ཐོག་ནས་ཡང་གང་ལྟར་ཅིག་ང་ཚོའི་གི་ར་བ་འདི་ནས་བརྒལ་བྱས་ཨ་ནི་འཛམ་གླིང་ཁྱོན་ཡོངས་ནས་གང་ལྟར་ཅིག་གྲྭ་ཚང་གི་ཕྱག་དཔེ་དེ་གའི་གྲས་དེ་སུས་བལྟས་པ་ཡིན་ན་ཡང་བལྟ་ཐུབ་ཡ་ཅིག་དང་ཨ་ནི་ཕབ་ལེན་བྱེད་ཐུབ་ཡ་གི་དེ་འདྲའི་གི་དགེ་མཚན་ཆེན་པོ་ཆགས་འདུག་ད་དཔེ་ཆ་འདི་ནས་ཉར་དགོས་རེད། དཔེ་ཆ་བཞག་དགོས་རེད། ཨ་ནི་དཔེ་ཆ་ཏག་ཏག་ཅིག་ཁོ་རང་ཨ་ནི་མར་བཏོན་བྱས་ཕར་ལོག་དུས་ཙམ་པ་ཨ་ནི་ཁོ་རང་མི་མང་ཁོ་རང་སུ་ཕེབས་ཡོད་ན་ཁོ་རང་ཚོ་ལ་ཏག་ཏག་ཨ་ནི་ཅོག་ཙེ་ག་རང་ཉར་ཞུ། ཨ་ནི་སོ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 ་ཕར་འགྲོ་བྱས་ཨ་ནི་དཔེ་ཆ་མར་ད་ཐང་རེད། དེ་ནས་ཞིག་དཔེ་ཆ་གི་ག་ནས་ག་ནས་མར་བཀྲམ་དགོས་ཡོད་མེད། ག་ནས་བཙུགས་དགོས་ཡོད་མེད། ལོ་རེ་རེ་དཔེ་ཆ་ག་ནས་ཞིག་ཨ་ནི་མཁོ་སྒྲུབ་བྱེད་དགོས་ཡོད་མེད། དེ་ཚོ་ཐོག་ལ་དེ་གསུངས་བྱས་ཨ་ནི་ཁོ་ཚོ་གི་དཔེ་མཛོད་དེ་དེང་དུས་ཀྱི་དཔེ་མཛོད་དང་མཐུན་པ་རང་གི་ལས་འཆར་རང་འགྲོ་བསྡད་ཤག་དེ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་བྱུང་སོང་ཞུ་ཡིན། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་དེ་རྒྱ་གར་ལྷོ་ཕྱོགས་ཧོན་སུར་རྒྱུད་སྨད་གྲྭ་ཚང་དང་རྫོང་ཆོས་གྲྭ་ཚང་། དེ་བཞིན་སྦེལ་ཀོབ་ཆོས་སྡེ་བཀྲ་ཤིས་ལྷུན་པོ་དང་རྣམ་གྲོལ་གླིང་དགོན་པ་བཅས་ཀྱི་ནང་དབུ་འཛུགས་ཀྱིས་ལག་བསྟར་གནང་བཞིན་པ་དང་། ད་ལྟའི་ཆར་སེར་བྱེས་གྲྭ་ཚང་དང་དེ་རྗེས་སེར་སྨད་གྲྭ་ཚང་དང་། དེ་ནས་རིམ་པས་ཀོ་ལི་གྷལ་དང་མོན་གྷོ་གཞིས་ཁོངས་ཀྱི་དགོན་སྡེ་ཁག་གི་ནང་དབུ་འཛུགས་ཀྱིས་ལག་བསྟར་གནང་གི་ཡོད་པ་རེད་འདུག་ལ། ལས་གཞི་དེ་རྒྱུས་སྟོན་གྱི་ཕྱག་རོགས་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་འཆར་འགན་འཛིན་དང་ཕྱག་རོགས་གཉིས་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་ནིའུ་ཡོག་ཁྲིམས་ཁང་ཞིག་གིས་ཞུས་ཅུན་ཝང་རྒྱ་ནག་གཞུང་གི་གསང་ཉུལ་བར་ར་སྤྲོད་བྱུང་ཡོད་པའི་བཅད་ཁྲ་སྤེལ་འདུག་ལོ་ན་76ཡིན་པ་ལོ་རྒྱུས་རིག་པ་བ་རྒྱ་རིགས་ཞུས་ཅུན་ཝང་ལ་ཨ་མི་རི་ཀའི་བྷུ་རུག་ལིན་ཁྲིམས་ཁང་ནས་ཕྱི་ཟླ་8པའི་ཚེས་6ཉིན་ཁྲིམས་བཤེར་བྱེད་ཆེད་རྒྱ་ནག་དམར་ཤོག་ཚོགས་པར་གསང་ཉུལ་གྱི་ལས་དོན་བསྒྲུབས་ཡོད་པ་ར་སྤྲོད་བྱུང་བ་བརྗོད་འདུག་ཝང་གིས་ནིའུ་ཡོག་གྲོང་ཁྱེར་གྱི་ཧྥ་ལ་ཤིང་དུ་མང་གཙོ་དོན་གཉེར་བའི་ལས་འགུལ་ལ་མྱུལ་ཞིབ་བྱས་པ་དང་། MSS་ཞེས་རྒྱ་ནག་གི་བདེ་སྲུང་ལྷན་ཁང་ངམ་གསང་བའི་ལས་ཁུངས་ཀྱི་ཆེད་གསང་ཉུལ་གྱི་ལས་དོན་བསྒྲུབས་ཡོད་པ་ཐེར་འདོན་ར་སྤྲོད་བྱས་འདུག་འོན་ཀྱང་ཝང་གིས་ནག་ཉེས་དེ་དག་ལ་ངོས་ལེན་བྱེད་ཀྱི་མེད་པ་རེད། ཝང་ནི་ཕྱི་ལོ་1994་ལོར་རྒྱ་ནག་ནས་ཨ་རིར་གནས་སྤོས་བྱས་པ་དང་། ཕྱི་ལོ་2022་ཟླ་བ་3་པའི་ནང་ཐོག་མར་ཨ་མི་རི་ཀའི་ཉེན་རྟོག་པས་གསང་ཉུལ་བའི་དོགས་གཞིའི་འོག་འཛིན་བཟུང་བྱས་འདུག་ཡུ་རོབ་ཁུལ་གྱི་བོད་ཀྱི་ནང་པའི་དགོན་པ་ཐོག་མའི་གྲས་སུད་སི་རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་57་འཁོར་ཡོད་པ་རེད། དེ་རིང་ཆེད་སྒྲིག་གི་ལས་རིམ་འདིའི་ནང་ཐོག་མར་དགོན་པ་གསར་བཞེངས་གནང་སྐབས་ཀྱི་ལོ་རྒྱུས་དང་ད་ལྟའི་བར་གྱི་དགོན་པའི་ཕན་འབྲས་སོགས་ཀྱི་སྐོར་ར་ཁང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཡོ་རོབ་ཁུལ་བོད་ཀྱི་དགོན་པ་ཕྱག་བཏབ་པ་སྔ་ཤོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཁན་པོ་མངགས་གཏོང་གནང་ཡུལ་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ཝིལ་པེག་རི་ལྡེབས་སུ་རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་57་འཁོར་བའི་མཚམས། ཐོག་མར་དགོན་པ་གསར་བཞེངས་གནང་སྐབས་ཀྱི་དམིགས་ཡུལ་ཇི་ཡིན། ས་གཞིར་བྱིན་གྱིས་བརླབས་པའི་བྱུང་རིམ། རྟེན་གཙོ་ཇི་ཡིན། རབ་གནས་སུས་གནང་། བླ་ཆེན་སུ་དང་སུ་བཞུགས་ཞག་མཛད་ཡོད། སྦྱིན་བདག་སུ་ཡིན་སོགས་ཀྱི་སྐོར་ལ་ཆོས་འཁོར་དགོན་ཐོག་མར་གསར་བཞེངས་གནང་སྐབས་དགེ་འདུན་ཞལ་གྲངས་ལྔ་ཡོད་པའི་ཁྲོད་ནས་ད་ལྟ་སྒྲིག་ཁོངས་སུ་བཞུགས་པའི་ཆོས་མཛད་བསྟན་འཛིན་ཕུན་ཚོགས་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཕྱི་ཟླ་8་པའི་ཚེས་5་ཉིན་ཆོས་འཁོར་དགོན་གྱི་ནང་བཀའ་འདྲི་ཞུས་པའི་བཀའ་ལན་དུ། ཚུར་ཐོན་རྗེས་བྱས་རྗེས་རྡ་རམ་ས་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་མདུན་མཇལ་ཁ་བཅར་ཡིན། དེའི་སྐུ་མདུན་ཚོས་བཀའ་སློབ་གནང་རྗེས་ད་ནི་ཕ་གི་ཡོ་རོབ་ནང་ལ་དགོན་པ་དང་པོ་རེད། ད་ནི་ཁྱེད་རང་ཚོ་ཕར་ཕྱིན་ནས་ཁྱེད་རང་ཚོའི་ཐོག་ནས་ཡག་པོ་ཞིག་བྱུང་པ་ཡིན་ན་ནི་ཨ་ནི་དེ་ནས་མུ་མཐུད་དེ་ནས་ཕར་ལམ་ཁ་ཡིན་ཚུལ་ནས་ཆགས་ཀྱི་རེད། ཁྱེད་རང་ཚོའི་ངོས་ནས་ཡག་པོ་ཞིག་མ་བྱུང་པ་ཡིན་ན། ལམ་ཁ་དེ་མ་བཟོས་ན་དགའ་གི་རེད། འགན་ཆེན་པོ་ཡོད་རེད། གཙོ་བོ་ལས་ཀ་བྱེད་ཡ་དེ་ད་དེ་སུད་སི་ལན་ཀྲིན་ལ་མ་འོངས་པ་བོད་པ་སྟོང་ཕྲག་གཅིག་ཙམ་ཅིག་ལེན་ཡག་འཆར་གཞི་ཡོད་རེད། འདི་ཚོའི་ཐོག་ལ་ད་ང་རང་ཚོ། ཁོང་བཟའ་ཚོ་གཉིས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་སྙིང་ལ་བཅངས་ཏེ་སྦྱིན་བདག་ཞུས་པའི་རྨང་གཞིའི་འོག་སུད་སི་སྐུ་ཚབ་དོན་གཅོད་སྐུའི་གཅེན་པོ་བློ་བཟང་བསམ་གཏན་མཆོག་དང་ཕ་ལྷ་ཐུབ་བསྟན་ཡོན་ཏན་མཆོག་དེ་བཞིན་ལིང་ཏ་གྷལ་གྱི་རམ་འདེགས་འོག་1967་སྤྱི་ཟླ་6་པའི་ཚེས་29་ཉིན་ཝིལ་པེག་རི་ལྡེབས་སུ་རི་ཀོན་ཆོས་འཁོར་དགོན་གྱི་རྨང་གཞིའི་ཨར་སྐྲུན་མཛད། དེ་ནས་1968་ལོར་དགོན་པ་གསར་བཞེངས་གྲུབ་པའི་མཚམས་རྟེན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྐུ་བརྙན་གསེར་ཟངས་ལས་གྲུབ་པ་ཞིག་གསར་བཞེངས་དང་ཆབས་ཅིག་ཡོངས་འཛིན་བགྲེས་གཞོན་གཉིས་ནས་རབ་གནས་མཛད་པ་རེད་ཅེས། འོ་འདི་རེད། འདི་བལ་ཡུལ་ནས་དང་པོ་ད་ཚུར་གདན་འདྲེན་ཞུས་ནས་སྐུ་དང་པོ་འདི་འདི་རེད། འདིའི་སྐབས་དུས་ཟེར་ན་ད་འདི་ལོ་གཅིག་གི་རྗེས་ལ་1968་ཀྱི་སྤྱི་ཟླ་9་པ་ནང་ཡིན་པ་ཡོད། འདི་དགོན་པའི་སྒོ་འབྱེད་བྱས་པ་རེད་བ། འདི་སྒོ་འབྱེད་སྐབས་དེ་ཨ་ནི་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་བྱོན་གནང་བ་རེད། དེ་གནང་ནས་དགོན་པའི་རྟེན་གཙོ་ད་ལྟ་ཐུབ་དབང་ཡོད་རེད་བ། ཐུབ་དབང་གི་སྐུ་བསྟོད་འདི་ཨ་ནི་སྐྱབས་རྗེ་སྐུ་བགྲེས་པ་སྐྱབས་རྗེ་ད་ལྟ་ག་སོ་གླིང་རིན་པོ་ཆེ་མཆོག་གིས་གཟུངས་གཞུག་ཕུལ་གནང་སོང་། སྐུ་སྨད་འདི་སྐྱབས་རྗེ་སྐུ་གཞོན་པ་སྐྱབས་རྗེ་ཧྲེང་རིན་པོ་ཆེ་གིས་གཟུངས་གཞུག་ཕུལ་གནང་སོང་། འདི་ང་ཚོའི་རི་ཀོན་དགོན་པའི་ཆོག་གྲྭ་བྱས་རྗེས་རབ་གནས་ལྟ་རྟོག་མ་དེ་ཅིག་བྱས། དེ་ནས་1973་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རི་ཀོན་ཆོས་འཁོར་དགོན་ལ་ཐེངས་དང་པོ་ཆིབས་བསྒྱུར་མཛད་པ་ནས་བཟུང་ད་བར་ཐེངས་15་ཆིབས་བསྒྱུར་མཛད་པའི་བཀའ་དྲིན་གྱིས་དགོན་པའི་མཚན་སྙན་ཡོངས་སུ་ཁྱབ་པའི་རྨང་གཞིའི་འོག་ཆོས་ལུགས་རིས་མེད་ཀྱི་བླ་ཆེན་བདུད་འཇོམས་རིན་པོ་ཆེ། ལྡིང་མགོ་མཁྱེན་བརྩེ་རིན་པོ་ཆེ། འཁྲུལ་ཞིག་རིན་པོ་ཆེ། པད་ནོར་རིན་པོ་ཆེ། ཀརྨ་པ་སྐུ་གོང་མ། ས་སྐྱ་ཕུན་ཚོགས་ཕོ་བྲང་དང་སྒྲོལ་མ་ཕོ་བྲང་གི་བདག་ཆེན་རྣམ་གཉིས་ཀྱིས་དབུས་བླ་སྤྲུལ་མང་པོ་ཞབས་བཅགས་པ་མ་ཟད། དགོན་པ་གསར་བཞེངས་ཀྱི་སྟ་གོན་དུ་ཡོངས་འཛིན་རྣམ་གཉིས་ནས་གསོ་སྦྱོང་མཛད་དེ་སྐལ་པ་བཟང་པོ་བྱུང་བའི་ཐོག་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་དང་པོ་རྒྱུད་སྨད་མཁན་ཟུར་ཨུ་རྒྱན་ཚེ་བརྟན་ལགས་ནས་བཟུང་མཁན་པོ་ཚང་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངགས་གཏོང་མཛད་པ་ནས་བཟུང་ད་བར་མཁན་པོ་དྲུག་མངགས་གཏོང་མཛད་པའི་ཁྲོད་ནས་ལས་ཐོག་མཁན་པོ་བསྟན་འཛིན་བྱང་ཆུབ་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་དགོན་པའི་བྱེད་སྒོ་རྣམ་གསུམ་འགྲེལ་བརྗོད་གནང་དོན། རི་ཀོན་དགོན་པའི་གི་ད་ནང་ལ་ཡོད་དགེ་འདུན་རྣམས་ཀྱིས་ད་ཅིག་བྱེད་སྒོ་རྣམ་གཞག་འདྲ་བོ་དེ་ཞུས་པ་ཡིན་ན། གཙོ་ཆེ་ཤོས་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་ནང་བཞིན་བྱས་པ་ཡིན་ན། ཨ་ནི་ཆོས་བརྒྱུད་རྣམ་པ་བཞི་ནས་དགེ་འདུན་པ་རེ་རེ་རེ་གདན་འདྲེན་ཞུས་ནས། ཨ་ནི་དེ་ཚོ་ལ་ཚན་རིག་སློབ་སྦྱོང་ཡག་པོ་ཞིག་སྤྲད་ནས། ཨ་ནི་ཕར་ཕེབས་ནས་ས་གནས་ས་ཐོག་ཕར་དགོན་པ་ལ་ལོག་ནས་དགོན་པ་དེའི་ནང་ལ་ཚན་རིག་ཁྲིད་ཡག་གི་ད་དམིགས་ཡུལ་དེ་རེད། དབུ་ཚད་རིག་པའི་ཐོག་ནས་ཨ་ནི་ང་ཚོ་དེ་དཔེ་ཆ་དང་ནང་ཆོས་དེ་སློབ་སྦྱོང་བྱེད་ཀྱི་ཡོད་དུས། ཨ་ནི་དེ་དང་ཚན་རིག་གཉིས་པོ་དེ་ཁོ་པའི་རིག་པ་དྲི་མ་མེད་པའི་གི་ལམ་ནས་ཡུལ་ལ་དཔྱད་པ་བྱེད་ཡ་དེ། ཨ་ནི་ནང་ཆོས་དང་ཚན་རིག་གཉིས་པོ་དེ་མཐུན་ཆ་ཞེ་པོ་ཅིག་ཡོད་པ་ཡིན་ཙང་ནས། ཨ་ནི་ང་ཚོ་ཅིག་དབུ་ཚད་རིགས་ལམ་གྱི་ཐོག་ནས་དཔེ་ཆ་ལྟ་མཁན་ཅིག་གི་ངོས་ནས། ཨ་ནི་ང་ཚོ་ཚན་རིག་ལ་སློབ་སྦྱོང་བྱེད་དུས་བློ་སྐྱེད་དཔེ་ཡག་པོ་རག་གི་འདུག་དྲན་གྱི་འདུག། རི་ཀོན་ཆོས་འཁོར་དགོན་འདི་བཞིན་རྒྱ་ཁྱོན་དེ་ཙམ་ཆེན་པོ་མེད་ཀྱང་དགོན་གྱི་ཡང་རྩེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་དང་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རི་ཀོན་ཆོས་འཁོར་དགོན་གསར་བཞེངས་སྐབས་༸གོང་ས་མཆོག་ནས་ནང་རྟེན་དུ་བསྩལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བརྒྱད་སྟོང་གི་ཕྱག་དཔེ་ཞིག་དེ་བཞིན་དཔེ་མཛོད་ཁང་དང་ལྷ་ཁང་དང་འདུ་ཁང་གཅིག་ལྕོགས་དེའི་ནང་དགེ་འདུན་ཞལ་གྲངས་བརྒྱད་ཡོད་པ་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་གྱིས་མཚོན་པའི་ཉིན་རེའི་ཆོས་ཕྱོགས་ཀྱི་གནང་སྒོ་ཁག་གནང་པ་དང་ཆབས་ཅིག་ནུབ་ཕྱོགས་མི་རིགས་ཚོར་ནང་ཆོས་ངོ་སྤྲོད། བོད་རིགས་སློབ་ཕྲུག་ཚོར་ལོ་རེར་ཐེངས་རེར་རིག་གནས་སློབ་ཁྲིད། དགེ་རྒན་རྣམས་ལ་དུས་དུས་སུ་སཱིའི་ཤེས་ཡོན་སློབ་ཁྲིད། གཞིས་ཁོངས་མི་མང་གི་ཁྲོད་མི་ཤི་གོད་ཆག་ཡོང་བའི་སྐབས་ནང་མི་ཚོའི་འདོད་བློ་ལྟར་བསྔོ་སྨོན་གསོལ་འདེབས་གནང་དུ་ས་གནས་གང་དུ་ཕེབས་ཞུས་ཀྱང་ཕེབས་བསྐྱངས་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུ་གི་ཉེ་འདབས་ཝིལ་པེག་རི་ལྡེབས་སུ་ཕྱག་བཏབ་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2014་ལོ་གི་ཟླ་བ་11་པ་གི་ཚེས་པ་5་གི་ཉི་མ་གོང་ས་མཆོག་ནས་ནིའུ་ཡོག་ཁུལ་དང་ནིའུ་ཇེར་སི་གི་བོད་རིགས་མི་མང་ལ་བཀའ་སློབ་ལམ་སྟོན་གནང་བ་གི་ནང་། ནང་ཆོས་ངོ་སྤྲོད་ནི་ནང་པའི་སེམས་ཁམས་རིག་པ་དང་ལྟ་གྲུབ་རིག་པ། ཆོས་དང་འབྲེལ་བ་གི་རིག་པ་བཅས་སྡེ་ཚན་གསུམ་དུ་བགར་ནས་ངོ་སྤྲོད་གནང་དགོས་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཞིག་འདུག་དེ་བརྗོད་བྱ་དེ་དུམ་བུ་གསུམ་ལ་ཕྱེ་དགོས་ཀྱི། དུམ་བུ་གཅིག་དེ་སེམས་ཁམས་རིག་པ། གཞི་ཡི་གནས་ཚུལ་བཤད་ཡོང་དུས་སེམས་ཁམས་རིག་པ་ཐོན་ཡོང་གི་ཡོད་རེད། སེམས་ཁམས་རིག་པ་ཁོ་རང་ཁ་ཚང་གཅིག་གིས་འདི་དུམ་བུ་གཅིག་ཕྱེ་ཡག་འདུག་ག་དེ་འདྲའི་གི་སེམས་ཁམས་རིག་པ་དེ་ཨེ་ནི་ཆོས་ཡོད་མེད་སྐད་ཆ་གི་ཡོད་མ་རེད། མི་ཀུན་ལ་ཉེ་བར་མཁོ་བ་ཅིག་རེད། ས་དེ་འདྲ་ཡིན་དུས་ཆོས་དད་མེད་མཁན་གྱི་མི་ཞིག་ཡིན་ནའི་སེམས་ཁམས་རིག་པའི་གནས་ཚུལ་འདི་ཤེས་པ་ཡིན་ན་ཁེ་ཕན་ཡོད་བསྡད་པ་ཅིག་དང་། ཁོའི་གནད་འགག་དེ་ཤེས་པ་ཡིན་ན་དོ་སྣང་སླེབས་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། བྱས་ཙང་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་སེམས་ཁམས་རིག་པའི་སྐོར་ཡོད་པ་དེ་དེ་ཚུར་རྡོག་སྒྲུག་བརྒྱབ་བྱས་སྡེ་ཚན་གཅིག་བཟོས། དེ་ནས་ལྟ་གྲུབ་རིག་པ། ལྟ་གྲུབ་ནང་ལོགས་ལ་ཡང་ནང་པའི་ཆོས་དང་ཐད་ཀར་འབྲེལ་བ་ཡོད་བསྡད་པའི་ལྟ་གྲུབ་ཅིག་ཡོད་རེད། འདི་ཡང་ཟུར་དུ་ཕར་བཞག་དེ་མིན་གྱི་ལྟ་གྲུབ་ཀྱི་ནང་ནས་དངོས་ཡོད་དང་འགྲེལ་བཤད་བརྒྱབ་བསྡད་ཡ་ཅིག་དཔེར་ན་ནང་པའི་ལྟ་གྲུབ་ཀྱི་དེ་རིང་ཁ་སང་འཛམ་བུ་གླིང་གི་Quantum Physics ཟེར་ཡ་ཞིག་འདུག་ག་ཨོ། Quantum Physics ཟེར་ཡ་དེ་ནང་པའི་དབུ་མ་པའི་དང་སེམས་ཙམ་པའི་ལྟ་གྲུབ་ལ་སྦྱར་ནས་འགྲིག་གི་འདུག་དབུ་སེམས་ཀྱི་ལྟ་གྲུབ་དང་ཞེ་པོ་ཅིག་མཐུན་པོ་ཡོད་རེད། ཐག་ཉེ་པོ་ཞེ་པོ་ཅིག་ཡོད་རེད། ང་ལོ་གཅིག་བྱས་ན་རྒྱ་གར་གྱི་ཚན་རིག་པ་ཅིག་གིས་རྡུལ་ཕྲན་གྱི་ཚན་རིག་པ་རེད། ས་ཁོང་ང་ལྡི་ལི་ལ་ཡ་ང་ཚོ་ཚོགས་འདུ་ཅིག་སར་ཡ་སྐད་ཆ་བྱུང་། ཁོང་གིས། Quantum Physics ཟེར་ཡ་དེ་འཛམ་གླིང་ནུབ་ཕྱོགས་ལ་དེའི་ལྟ་གྲུབ་དེ་གསར་པ་ཞིག་རེད། རྒྱ་གར་ལ་ཡང་ལོ་2000་གོང་ནས་ལྟ་གྲུབ་དེ་བྱུང་ཚར་ཤག་དེ་འདྲ་ཟེར་གྱི་འདུག་དེ་བདེན་པ་རེད། དེ་བདེན་པ་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་ལྟ་གྲུབ་དེ་ཚོ་གྲས་དེ་ད་ང་ཚོ་ཡང་འཛམ་བུ་གླིང་སྤྱི་ལ་ཕ་གི་ག་ཟེར་རེད་ཁྱབ་ཐུབ་ཡ་ཅིག་རེད་ཤག་ད་ནང་ཆོས་དང་ཐད་ཀར་འབྲེལ་བ་ཡོད་བསྡད་པའི། དཔེར་ན་བདེན་པ་བཞིའི་རྣམ་གཞག་ཟེར་རོ། ད་དེ་ཚོའི་གྲས་དེ་ནང་པའི་ཆོས་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་དུམ་བུ་གསུམ་ཕྱེ་ནས། ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཆོས་ཕྱོགས་ཀྱི་སྡེ་ཚན་གཅིག་བྱས་ནས། ཆོས་ཕྱོགས་ཀྱི་སྡེ་ཚན་འདི་ང་ཚོ་ནང་པ་ནང་ཚགས་གཅིག་གིས་མ་གཏོགས་འབྲེལ་བ་གང་ཡང་ཡོད་མ་རེད། ཚན་རིག་གི་སྡེ་ཚན་འདི་འཛམ་བུ་གླིང་7་billion མི་སྤྱི་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་གཅིག་དང་འབྲེལ་བ་ཡོད་བསྡད་པ་གཅིག་རེད་འདུག་ག་སོ་ད་དེ་ཚོའི་གྲས་དེ་ཁྱེད་རང་ཚོ་དོ་སྣང་བྱས་བྱས་སློབ་ཕྲུག་ཚོ་ཅིག་སློབ་ཁྲིད་བྱེད་དུས་གང་ལྟར་ཅིག་སངས་རྒྱས་པའི་གཞུང་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་པ་དེ་དངོས་ཡོད་གནས་ཚུལ་གཏན་ལ་ཕབ་ཀྱི་ཡོད་པ་ཡིན་དུས་ཙང་ནས་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་རྒྱས་པོ་ཡོད་རེད། འོ་དེ་ཚོའི་གྲས་དེ་སྤུ་གུར་བསླབ་ཀྱི་ཡིན་ན། སྤུ་གུ་ཡོད་དེ་ཁ་ཐུག་ཁོ་རང་གཅིག་གིས་ལམ་སང་གཅིག་གིས་སོ་སོའི་གཅིག་བསམ་བློའི་ཡོང་སྟངས་དང་གཅིག་དེ་ཚོའི་གྲས་དེ་དོ་སྣང་སླེབས་ཡ་གཅིག་གིས། ཨ་ནི་སྤུ་གུ་རླུང་ལངས་པོ་དེ་འདྲ་ཡོད་པ་ཡིན་ན་ཁོ་སེམས་ཁམས་རིག་པའི་གནས་ཚུལ་འདུག་ཟེར་འགྲེལ་བཤད་བརྒྱབ་པ་ཡིན་ན་ཁོ་གང་འཚམ་ནས་ཨ་ནི་ཡ་དེ་དོ་སྣང་སླེབས་ཡ་གཅིག་ཡོང་གི་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་བར་བཞུགས།